རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་བཀྲ་ཤིས་བདེ་ལེགས། ད་ད་རེས་དེ་ཡ་ས་ཆ་ཁྱད་མཚར་ཅིག་སླེབས་བསྡད་ཡོད་དེ། ག་རེ་ཞུ་ཡིན་ཟེར་ན་ད་ཡིན། པ་ཀི་སི་ཐན་དང་རྒྱ་གར་གཉིས་རྙོག་དྲ་གི་ད་བས་ཌལ་ཧོ་སི་འཇམ་ཐིང་ངེ་འདྲ་བོ་ཆགས་བསྡད་ཤག་འདི་ཡིན་ཙང་ད་ད་རེས་ང་དེ་སྦག་སྦག་དེ་སར་བིས་བྱེད་པར་སླེབས་བསྡད་ཡོད། སྦག་སྦག་སར་བིས་བྱེད་པར་སླེབས་བསྡད་ཡོད། ད་རྒྱུན་རིང་པོ་བཟོས་རག་མ་སོང་། འདི་ཡིན་ཙང་ད་ད་རེས་ཡང་དེ་ད་ག་སྦག་སྦག་བཟོས་ས་ལས་སུ་བལྟས་ཟིན་ཅིག་ཡང་བཟོ་ཉེན་འགྲོ་སོང་བ། འོ་དེ་ཡིན་དུས་ད་དེ་ཡིན་པ་གཏན་འཁེལ་གཏན་འཁེལ་ཞིག་ཆོག་པ་ཞིག་ཞུ་ཡ་ཡིན་ད། འདི་ད་ངའི་སྦག་སྦག་འདུག་བྱས་ནས་སར་བིས་བྱེད་བསྡད་ཡོད་དེ། ད་དེ་འདྲ་རེད། པོ་ར་གཏོང་ཤ་རེད་ས་ལ་ནམ་མཁའི་དེ་མ་འུར་འུར་ཟེར་བའི་འགྲོ་ཉེན་ཁང་དེ་རེད། ད་འཇམ་ཐིང་ངེ་ས་ལ་དེ། ཕ་གིར་ང་ཚོ་ཌལ་ཧོ་སི་པེ་ཊྲོལ་བླུགས་ས་ཕ་གིར་ད་སྣུམ་བླུགས་ས་དེ། ཁོའི་རྩ་དེ་ལ་དེ་སར་བིས་བྱེད་མཁན་ཅིག་ཡོད་རེད། ཁོ་སར་བིས་བྱེད་མཁན་མིང་ལ་སོ་ནུ་ཟེར་གྱི་ཡོད་རེད། ཁོ་སར་བིས་ཡག་པོ་ཞེ་པོ་བྱེད་ཀྱི་ཡོད་རེད་མི། ལས་ཀ་དཔེ་ཡག་པོ་བྱེད་ཀྱི་རེད་ཁོ་གིས། འོ་དེ་འདྲ་ཡིན་ཙང་ད། ད་རེས་དེ་ངའི་སྦག་སྦག་དེ་སར་བིས་བྱེད་ན་མ་གཏོགས་ཅིག་ཡང་རྒྱུན་རིང་པོ་བཏང་བྱས། ས་ཟླ་གཉིས་ནས་བཏང་གཅིག་བཏང་དེ་རུ་སར་བིས་བྱས་མ་བྱས་པ་བྱས། ད་ད་རེས་དེ་ཁོ་ཅིག་ཅེག་བྱེད་ག་སླེབས་བསྡད་ཡོད། ད་ཁོ་ཚོས་སར་བིས་བྱེད་བསྡད་ཡོད་དེ། ཨ་ནི་འདི་ཞོར་ལ་ད་རེས་ཡ་གའི་ཕྱིན་བྱས་ད་ལྟ་ཡ་གའི་བ་ནི་ཁེད་ནས་ང་ཚོ་ད་ལྟ་ཡ་གའི་བྱ་སྒྲོ་རྩེ་མཁན་གྱི། བྱ་སྒྲོ་རྩེ་ས་དེ་ཁ་སང་ཚང་མས་མཐོང་མཐོང་བ་རེད་བ། ཧོལ་ཡག་པོ་ཞིག་འདུག་བ། འོ་ད་དཀྱིལ་དེར་སྟོང་པ་ཞིག་ཡོད་རེད། ད་དེ་ཕོ་གསར་དེ་གའི་སྙིང་རྗེ། ཤུགས་ཆེ་དྲགས་ནས་ལྐོག་པོ་རེ་ཡི་སྒང་ལ་གཡུག་བཞག་འདུག་བ། ཡི་གེ་སྟོང་པ་ཡིན་ན་ཡི་སྒང་ལ་འགྲོ་བཞག་འདུག་བ། ད་དང་པོ་ང་རང་དེ་རྒྱ་གར་ཅིག་སླེབས་བྱས་ཕོ་གསར་ཅིག་སླེབས་ཁོ་དེ་ག་ཡར་འཛེག་བཅུག་ཡིན་པ། དེ་ཡན་ལ་དང་པོ་རྒྱ་གར་གཞན་པ་ཅིག་སླེབས་ཡིན། འདི་ག་འཛེག་བྱས་འདི་མ་ལྐོག་མ་ཕབ་དགོས་ཀྱི་འདི་པོ་ར་རས་རྒྱག་དགོས་ཀྱི་ཡོད་ལེ། ཁོ་འདུག་སྟངས་འདི་ག་འཛེག་ཐུབ་ས་མ་རེད་ས། དེ་ནི་ང་རང་ཁ་སང་ཉི་མ་དེ་བ་ལ་ཡང་སང་ཤིང་འདི་འདྲ་ལ་ཡ། དར་ལྕོག་བཙུགས་ཡིན་པ་འདི་འདྲ་ཅིག་ཁོ་ཤིང་སྡོང་སྒང་འཛེག་མཁན་ཕྲུ་གུ་ལོ་ཆུང་ཆུང་ཞིག་ཁོ་ངས་སྐད་བཏང་ཡིན་པ། ཁོ་སྐད་བཏང་བྱས་ཙང་ཁོ་དང་པོ་སླེབས་སོང་། ཁོ་ལམ་སང་འདུག་ཅེས་གཅིག་ལྟ་ཟེར་ཏེ་པུ་ར་ཟུར་དེ་ནས་ཡར་འཛེག་ས་ཞིག་འདུག་ཁོ་ལམ་སང་དེ་ནས་ཡར་འཛེག་ཕྱིན་སོང་། ཨ་ནི་ཡི་གེ་སྒང་ལ་ཡར་ལྐོག་16་ལྷག་དེ་བྱས། བྱ་སྒྲོ་ལྐོག་ཨ་ནི་ལྐོག་དེ་གོང་ལ་བལྟ་བ་ཡིན་ན་སྒོར་མོ་200 200་རེད། ལྐོག་རེ་རེ་ལ། ཨ་ནི་ཁོ་ལྐོག་16་དེ་པུ་ར་མར་ཕབ་ཟེར་བ་ད། པར་ད་ཡོད་ན་ཁྱེར་ཤོག་ཟེར་ངས་རྒྱག་དགོས་ཟེར། ད་ང་ཚོ་པར་ད་ནི་ཡོད་མ་རེད། དེ་ནི་ཁྱེད་རང་ད་ལྟ་མར་ཕབ་ཤོག་ལེ། ང་སང་ཉིན་མ་གིར་ཕྱིན་བྱས་པར་ད་ཉོ་ག་འགྲོ་གི་ཡིན་ཟེར་ལེ། ད་ད་ལྟ་དེ་ང་པར་ད་ཉོ་ག་སླེབས་བསྡད་ཡོད། ད་སྦག་སྦག་དེ་སར་བིས་བྱས་འདི་ཤོག་ང་པར་ད་ཉོ་ཡ་ཡིན་ཡ་གི། ལྗང་ཁུ་ཞིག་འདུག་བ། ཛ་ལི་ཞིག་འདུག་བ། ཞིང་ཁའི་སྒང་ལ་ཡ་བཀབ་ཀྱི་འདུག་བ། མེ་ཏོག་དང་དེ་འདྲ་སྒང་ལ་བཀབ་ཀྱི་འདུག་བ། ཛ་ལི་ཅིག་ལྗང་ཁུ་ཅིག་འོ་འདི་ཉོ་ཡ་ཡིན་ད་ལྟ། ད་འདི་ད་ལྟ་ངས་འདུག་བྱས་ནས་སྐད་ཆ་དྲིས་ཡིན་ཕ་གི་ཚོང་ཁང་དེ་ལ་ཡ། ཕུད་ལ་སྒོར་མོ་20་ཡིན་ཟེར་གྱི་འདུག་ད། ང་ཚོ་ཕུད་65་ཙམ་འདྲ་དགོས་ཀྱི་འདུག་འོ་འདི་ཡིན་ཙང་ཕུད་ལ་སྒོར་མོ་20་ཡིན་ཟེར། ཨ་ནི་གཞན་པ་ཚོང་ཁང་དེ་འདྲ་ལྟ་ག་བྱས་ནས་ཨ་ནི་ཚོང་ཁང་གཞན་པ་ལ་ཅི་ལ་མི་འདུག་ཁོ་རང་གཅིག་པུ་ཞིག་ལ་རེད་ཤག་ད་མ་ཉོས་རང་ཉོས་རེད་ཤག་ད། ད་ལྟ་ཡར་ཕྱིན་བྱས་ནི་ངས་ཉོ་དུས་ངས་བསྟན་ཆོག་པ་བྱས་ཚང་མ་ལ། ཨོ་ལགས་སོ། ད་ནི་ལྟད་མོ་དེ་ག་ཡག་པོ་གཟིགས་རོགས་གནང་། ཨ་ནི་ལའིཀ་དང་སབ་སི་ཀ་རའིབ་གནང་རོགས་གནང་ཞུ་གི་ཡིན། ཡ་ཡ། ད་ད་ལྟ་ཡ་ཡ་འགྲོ་དུས་ངས་བསྟན་ཆོག་ད་ལྟ་ང་དེ་སྦག་སྦག་གཞི་ནས་བཟོས་བསྡད་ཡོད་དེ། ད་ཁོ་ཚོས་སྦག་སྦག་གཅིག་ལ་ལག་པ་འཆང་། ཡང་སྦག་སྦག་གཅིག་ལ་དེ་ལ་ལག་པ་འཆང་། ད་དེ་ཚོ་དཔེ་ཁྲམ་པ་རེད་ཤག་བྱས་པ་རེད། ད་དེ་སྦག་སྦག་བཟོ་ས་རྩ་དེ་ལ་ཡ། ཇ་དོ་ཁང་དང་དེ་ཇུས་བཙོང་ས་དང་། ཨ་ནི་ཁ་ལག་ཐེབས་ཆག་དེ་འདྲ་ཞིག་འདུག་དེ་ལ། ད་དེ་ང་གཉིས་ཇ་རེ་རེ་བཏུང་། ཨ་མོ་བྷི་རེ་ཌ་ཨམ་ལེ་ཊ་ཟ་གི་ཡིན་ས། ཨ་མོ་ལ་བྷི་རེ་ཌ་ཨམ་ལེ་ཊ་ཅིག་སྤྲད་ཡ་རེད། འདི་རུ་ད། ཡ་དེ་ཆ་ལེས་ར་བྲེད། བྲེད་ཨམ་ལེཊ་ཀོ་ཟ་ས་ཡིན་ད་རྗེས་ཟ་ཤ་པར་རྒྱག་ཡ་དེ། བྲེད་ཨམ་ལེཊ་ཞིམ་པོ་བཟོས་ཤག་དེ། ཨོ་ད་ད་ད། གཞས་གཅིག་བརྗེད་ཤག་ག་རེ་ཟེར་ན་ཁ་སང་ད་ལྟ་དེ། རྒྱ་གར་དང་པ་ཀི་སི་ཐན་གཉིས་རྙོག་དྲ་མ་ཡོང་སྔོན་ལ། ང་ཚོ་ད་ལྟ་དེ་མ་པ་ཐན་ཀོཊ་ལ་ཅིག་ཕྱིན་ཡིན། པ་ཐན་ཀོཊ་ལ་འགྲོ་དགོས་ཡ་ག་རེ་ཡིན་ཟེར་ན་ད་ལྟ་དེ་ངའི་ཨ་ཅག་གི་ཨ་མཆོག་རྩ་དེ་ལ་རྡོག་རྡོག་ཅིག་ཡོད་རེད། ཟླ་ཉིན་རྡོག་རྡོག་ཅིག་ཐོན་ཡོད་རེད། འདི་ཟླ་ཉིན་གཤག་བཅོས་བྱས་ཚར་རེད། ཡང་ཚུར་ཕྱོགས་དེ་ལ་ཡང་བསྐྱར་རྡོག་རྡོག་ཅིག་ཡོད་རེད། ཟླ་ཉིན་རྡོག་རྡོག་ཆུང་ཆུང་ཅིག་ཡོད་རེད། ཟླ་ཉིན་མ་གིར་ཨེམ་ཆི་ལ་ཡང་དེ་མཉམ་དུ་བ་གཤག་བཅོས་བཏང་རོགས་བྱེད་ཟེར་ཙང་ནི་ཨེམ་ཆི་གིས་མཉམ་དུ་བཏང་ཡ་ཡོད་མ་རེད། དེ་རྗེས་མ་ཁྱེད་རང་ཚོ་ཟླ་བ་གཅིག་གཉིས་གཞུག་ལ་མ་གཏོགས་ཅིག་ད་ལྟ་མཉམ་དུ་དེ་གཤག་བཅོས་བཏང་ཡ་ཡོད་མ་རེད་ཟེར་ལབ་རེད། ད་ད་ལོ་ཡར་སླེབས་བྱས། ཁ་སང་མ་གིར་ཅིག་ཕྱིན་ཡིན་རོ་པ་ཐན་ཀོཊ་ལ། པ་ཐན་ཀོཊ་ཕྱིན་བྱས་མ་གིར་ཉི་མ་གཉིས་མ་གིར་ལྷག་སོང་། ད་ཁོ་ཚོ་ལམ་སང་གཤག་བཅོས་བཏང་གི་མི་འདུག་ཨ་ནི་དང་པོ་ཅེག་རོ་ཅིག་མང་པོ་བྱས། ཅིག་ཁྲག་ཤེད་དེ་བས་བཏང་ཡོད་ས་རེད། ཅིག་གཅིན་སྙི་དེ་བས་བཏང་ཡོད་ས་རེད། སྨན་རོ་ཅིག་སྤྲད་སྤྲད་འདུག་བྱས་ནས་ཉི་མ་གཉིས་ཙམ་མ་གིར་བཀག་སོང་། ཨོ་ཉི་མ་གཉིས་བཀག་ཚར་དུས་ཙམ་པ་ནས། འདི་སང་ཉིན་ཞོགས་ཀས་དེ་ལ་མ་གིར་ལས་ཀ་བྱེད་མཁན་ད་ཁ་ཤས་དང་དེ་འདྲ་ཞོགས་ལ་ཡོང་གི་འདུག་བ། ཁོ་ཚོ་སླེབས་དུས་ཙམ་ནས་ཁོ་ཚོ་གིས་ལམ་སང་། ཁྱེད་རང་ཚོ་ཉོ་ཆ་ག་རེ་རྒྱག་གི་ན་རྒྱག་ག་རྒྱུགས། ཨ་ནི་ཁོ་ཚོ་ག་རེ་ལབ་དུས་བསམ་སོང་ཞོགས་རེད། ད་ལྟ་ཆུ་ཚོད་11ནས་པ་ཐན་ཀོཊ་པུ་ར་བན་དུ་བྱེད་ཀྱི་རེད་ཟེར། སྒོ་རྒྱག་གི་རེད་ཟེར། ད་དེ་ནས་ཁོ་ཚོ་སོང་། ང་ཚོ་མོ་ལས་ཀ་བྱེད་དང་ང་ཚོ་དེ་ཁ་ལག་རག་གི་འདུག་ག་རེ་ཉོ་ཆ་རྒྱག་དགོས་རེད་དེ་ཡིན་པ། འདི་ལྟར་པ་ཐན་ཀོཊ་སྨན་ཁང་དེ་ལ་ཡང་ཀེན་ཊིན་རུ་ཅིག་འདུག་ཁ་ལག་ཐེབས་ཆག་ཐེབས་ཆག་རེ་བྱས་ཆོག་རེད། མ་ཟ་རང་ཟ་རེད་ཁ་ལག་དེ་རུ། དེ་མ་གཏོགས་ཟ་ས་ཁོ་ར་མི་འདུག་འབྲས་བྱས་ད་ལི་ཆུ་རུ་ཞིག་འདུག་ཨ་ནི་བག་ལེབ་རྐང་གསུམ་ཞིག་འདུག་ཨ་ནི་ད་ག་ས་ལ་ཌི་ཡིན་ན་ཅིག་ད་ག་ས་ཅིག་རྐང་གཉིས་གསུམ་ཞིག་འདུག་ཁྱི་ར་རུ་ཅིག་ཨོ་དེ་འདྲ་ཞིག་འདུག་ཨ་ནི་མོས་བྱས་ཙང་དེ་ག་རེ་ཟ་ཡ་ཡོད་ཟ་དེ་པ་གཞན་པ་ནི་ཉོ་ག་རྒྱུགས་ཟ་ཁྱེད་རང་ཚོ། འདི་ཁ་ལག་ཡག་པོ་ཟ་མཁན་ཡོད་མ་རེད་ཟེར། དེ་དེ་མོ་འགྲམ་ས་ང་དེ་ཕ་ཏྲ་པ་དེ་གཙང་མ་བཟོས་བྱས་ང་ད་ལྟ་རང་བྲོས་འགྲོ་གི་ཡིན་བསམ་གྱི། ང་དེ་བསྡད་མེད་ཟེར། ལས་ཀ་བྱེད་ཀྱི་དེར་ད་གད་རྒྱག་མཁན་ཞིག་སྐྱེ་དམན་ཞིག་འདུག་རོ། བྲོས་འགྲོ་ན་མ་གཏོགས་དེ་མ་གས། པ་ཐན་ཀོཊ་ད་ལྟ་ཆུ་ཚོད་11སྒོ་རྒྱག་གི་རེད་ཟེར། དེ་འདྲས་དེ་ལམ་སང་ང་གཉིས་སྐད་བཤད་བྱས་ད། དེ་དེ་ནས་ཡོང་ས་མ་རེད་ལབ་ཡིན་པ། ཨ་ནི་མ་གིར་ནར་སི་ཞིག་འདུག་མ་གིར། མོའི་རྩར་ཕྱིན་ཡིན་རོ་ཞོགས་ཀས། ང་ཚོ་ལོག་འགྲོ་གི་ཡིན་ལབ་ཡིན་རོ། དེ་རྙོག་དྲ་ཆགས་བྱས་པ་ཐན་ཀོཊ་ད་ལྟ་ཆུ་ཚོད་11ནས་སྒོ་རྒྱག་ཡ་རེད་ཤག་ཉི་མ་གསུམ་བན་དུ་རེད། ང་ཚོ་དེ་ཡོང་ཡ་མ་རེད་ཤག་ཉི་མ་གསུམ་ནས་ཅིག་བན་དུ་རེད་ཟེར། ཨ་ནི་ནར་སི་དེར་སྐད་བཤད་ཡིན་ཏེ་ང་ཚོ་འགྲོ་ན་མ་གཏོགས་ཅིག་དེ། དེ་བ་རྙོག་དྲ་ཆེན་པོ་ཆགས་སོང་ནས་ཡིན་ཡང་ནང་ལ་ཡང་སྤུ་གུ་ཆགས་པུ་ར་ཆགས་ཆ་ཚང་པོ་ཆགས་ས་རེད་ལབ་ཡིན་པ། ད་ནར་སི་དེ་གིས་ལམ་སང་ཌོག་ཊར་ལ་ཡང་ཕོན་བཏང་སོང་། ད་ཞོགས་པ་སྔ་པོ་འདྲ་རེད། ཆུ་ཚོད་7པ་8པ་འདྲ་བོ་ཅིག་རེད། ཌོག་ཊར་དེ་ཆུ་ཚོད་10པ་ཡོལ་མ་ཐག་ཡིན་འགྲོ་ཅེ་ཀིང་། མོས་ཌོག་ཊར་ལ་ཡང་འདུག་བྱས་ཕོན་བཏང་སོང་། ཌོག་ཊར་ཕོན་བཏང་སོང་། ཌོག་ཊར་གིས། ང་ཆུ་ཚོད་10པ་ཙམ་མ་ཡོང་གི་ཅེག་ལྟ་དགོས་ཡིན་ན་ཇི་ལྟར་སོང་། འདི་ཆུ་ཚོད་11དེ་བན་དུ་རེད་ཤག་ལ་ཡིན། ཆུ་ཚོད་10པ་གང་ང་ཚོ་དེ་ནས་བསྡད་ཐུབ་ས་མ་རེད་ལབ་ཡིན་པ། ཨ་ནི་ཌོག་ཊར་གིས་ཁྱེད་རང་འདོད་པ་རེད་ཟེར། འགྲོ་གི་ན་ནི་ལོག་ཟེར། རྗེས་མ་དེ་རྙོག་དྲ་དེ་འཇམ་སོང་ན་ནི་མར་ཡོང་གི་ཡིན་ཟེར་ལབ་ཡིན་པ། དེ་མ་གཏོགས་ཅིག་ང་ཚོ་དེ་ད་ལྟ་བསྡད་ཐུབ་ས་མ་རེད་ལབ་ཡིན། དེ་དཀའ་ངལ་འཕྲད་ས་རེད་ལབ་ཡིན་ང་ཚོ། ཨ་ནི་ཌོག་ཊར་ཁྱེད་རང་ཁུ་ཤི་རེད་ཟེར། འགྲོ་གི་ན་ནི་རྒྱུགས་ཟེར། ཨ་ནི་དེ་ཅིག་ཁྲོམ་ཤོག་རུ་མང་པོ་རྒྱག་ཡ་འདུག་དེ་གའི་བར་རྒྱག་ཨ་ནི་པར་རྒྱབ། མང་པོ་བྱེད་འོ་དེ་ཆ་ཚང་པོ་འདུག་དེ་ལས་ཀ་ཨ་ནི་ཨ་ཅག་མོ་རང་མར་ཉལ་ཁྲི་སྒང་ལ་ཉལ་པར་ཅིག་རྒྱབ། ཁྲོམ་ཤོག་དེ་འདྲ་རྒྱག་དེ་གའི་ལ་ས་ཡིག་རྒྱབ། ད་ཁྱེད་རང་ཚོ་འགྲོ་ན་འགྲིག་གི་རེད་ཟེར། ཨོ་དེ་ནས་ལམ་སང་ལྕགས་སའི་སྐོར་ཐོན་ཕྱིན་དེ་ནས་ཡང་ལམ་སང་བྲོས་འགྲོ་ན་མ་གཏོགས་ཡོང་ས་མ་རེད་བསམ་སོང་། ཨོ་ད་དེ་ཁྲེལ་བ་ཡག་པོ་བྱུང་བྱུང་ཤག་དེ་ནས་ཌལ་ཧོ་སི་སླེབས་པ་དང་དེ་ནས་མ་གི་ལ་ཟིང་ཆ་མ་ཆག་རེད་དོ། པ་ཐན་ཀོཊ་ལ་མང་པོ་ཊར་གེཊ་རེད་དོ་པ་ཀི་སི་ཐན་གྱི། ཊར་གེཊ་དེ་བ་དེ་པ་ཐན་ཀོཊ་ཅིག་འཇུས་འདུག་ཨོ་དེ་འདྲ་བྱས་བྱས་ད། གཞི་དེ་ཡག་པོ་འཇམ་སོང་ན་ཨ་ནི་མར་ཅིག་འགྲོ་ཡ་ཡིན་ང་ཚོ། པ་ཐན་ཀོཊ་ཡང་སྐོར་ཅིག་འགྲོ་ཡ་ཡིན་ང་ཚོ། དེ་མ་གཏོགས་ཅིག་ད་ལྟ་གཞི་མ་འཇམ་བར་དུ་ད་དེ་བར་བསྡད་ཡ་ཡིན་ཌལ་ཧོ་སི་ལ། འོ་དེ་ཁ་སང་ད་བི་ཌིའོ་བཟོ་ཡ་ཁོ་ཡི་བྱས་བཞག་ང་ཚོ། དེ་ཚ་ཁ་ཚིག་གེ་གེ་ལ་ཡ། ད་ད་ལྟ་དེ་ཞོར་ལ་ཡ་སྦག་སྦག་བཟོས་པའི་ཞོར་ལ་རེད། དུས་ཚོད་འཁེལ་གྱི་མི་འདུག་དེ་ཉི་མ་ཅིག་འགྲེལ་བཤད་བརྒྱབ་བཞག་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ཡ་དེ་སར་བིས་ཚར་སོང་། ད་ཁོ་དེ་ཅེག་བྱེད་འགྲོ་གི་རེད། ད་ཁོ་བཏང་། དེ་སྦག་སྦག་བཟོ་མཁན་སར་བིས་བྱེད་ས་ར་ད་ཅེག་བྱེད་འགྲོ་གི་འདུག་དེ་བཏང་ནས་ཁོ་ར་འགྲོ་གི་འདུག་མོ། ཡ་ད་ཁོ་ཅེག་བྱེད་སླེབས་ཚར་སོང་། ད་ཚར་ཡིན་ས་རེད། ད་མ་གི་བཞག་ས་ད་ཁོ་ཚར་ཡིན་ས་རེད། हो गया? འགྲིག་སོང་ས། ད་དཔེ་ཡག་པོ་ཆགས་ཤག་ད་པེ་ཤ་རྩིས་རྒྱག་སོང་། ठीक है, कितना हो गया? ཡ་ད་དེ་ཚང་པེ་ཤ་རྩིས་རྒྱག་འགྲོ་སོང་། 1700་རུ་པེ་ས་1700་ནས་སོང་། སར་བིས་ཅ་ལག་གསར་པ་ནས་གཉིས་རེད་གསུམ་རེད་ཟེར་བརྗེ་པོ་རྒྱག་ས་ཁོ་ནི། འོ་དེ་སར་བིས་བྱས་ཨ་ནི་ཅ་ལག་གསར་པ་འདྲ་གཉིས་གསུམ་ཅིག་བླུགས་སོང་། འོ་ར་རྫོགས་ཚར་ཤག་ལ། འོ་དེ་ད་1700་ནས་སོང་འོ་སུ་རེད། ཡང་སང་སར་བིས་མ་བྱས་ན་ཡང་འདི་ཅིག་འཕྲོ་བརླག་འགྲོ་ག་བྱས་ན་དཔེ་ཟ་གི་ར་སྦག་སྦག་འོ་དེ་ཡག་པོ་བྱུང་ཤག་ད་རེས་དེ་སར་བིས་ཡར་ལེན། ཡ་ཡ་ད་ང་ཚོ་འགྲོ་ཡ་ད་ནི་ཏན་གི་ཏན་གི་ཆི་གོ་རང་སོ་ལ། སར་བིས་བྱེད་ས་བཞུགས་དེ་སྣུམ་བླུགས་ས་བཅོས་རྩ་ལ་དེ་སྣུམ་དེ་བླུགས་ཨ་ནི་ལོག་འགྲོ་ཡ་ཡིན་ཡ། ཡ་ཏན་གི་ཏན་གི་ཆི་གོ་སྣུམ་བླུགས་ཚར་ན། ཡ་ད་སྣུམ་དེ་བླུགས། སྦག་སྦག་སར་བིས་བྱེད་ས་ཡིན། སྣུམ་བླུགས་ས་ཡིན། ད་ང་གཉིས་ལོག་འགྲོ་གི་ཡོད་ཡ། ཡ་འགྲོ་གི་འདུག་ཏན་གི་ཏན་གི་ཆི་གོ་ཡ། ད་དེ་སླེབས་ཡོད་དེ་པ་ནི་ཁེད་ལ་དེ། ཇ་དུ་ཀན་འདུག་ཇ་དུ་ཀན་དེ་འདུག་དེ་ནི་བྱས་ནི་དེ། རྒྱའུ་གི་དེ་ཇ་ཤ་བཙོང་ས་ཞིག་ད་རྒྱའུ་ཇ་ཤ་བཙོང་ས། རྒྱའུ་ཇ་ཤ་བཙོང་ས་རྩ་ལ་དེ་འདུག་ད་གི་ཚོང་གི་ནེཊ་ཅིག་ཉོ་གི་ལ་མ་སེ་དེ་ལྐོག་གི་ཡ་ཁར་གི་དེ་ལ་སོ་དེ་ག་རེ་ལ་དེ་ཉོ་ག་སླེབས་དེ་དེ། ཕུཊ་ལ་སྒོར་མོ་20་ཡིན་ས། ཕུཊ་65་དགོས་རེད། 65་ཕུཊ། ཕུཊ་ལ་ཕུཊ་གཅིག་ལ་སྒོར་མོ་20་ཡིན་ས། ད་ཁོང་ཚོ་དེ་ལྐོག་གི་ཡ་ཟ་འགྲོ་གོ་ར་དེ་ལ་ཀ་རེ་བྱེད་དོ། ད་དེ་ག་རེ་རེད་དེ་ཇ་ལི་འགྲོ། ཕུཊ་65་དགོས་ཡོད་ས། 1300་ནས་གི་འདུག་དེ་ལ་སྒོར་མོ་20་20་བྱས་ན། ད་དེ་ཉལ་དེ་རེད་དེ་ལྐོག་གི་སྦྱིན་བདག་སྦྱིན་བདག་རྒྱའུ་དེ་རེད། ད་ཁོ་དེ་གཡོག་པོ་དེ་རེད་དེ་ཆིག་ད་དེ་ཁ་ར་བྲེཌ་ཆོ་ལེ་བླུགས་ནས་བྲེཌ་དོ་བཙོང་གི་འདུག་དེ་ད་དེ་བམ་པ་ནི་ཁེད་ཟུར་དུ་དེ་ཟ་གི་ས་ཚོང་ནི་དེ་ཞིམ་ལུ་དོ། ཞིམ་པོ་དེ། ཨོ་དེ་ཞིམ་པོ་ཤུ་དུ་ལག་དུ་གང་ཞིག་ང་ནི་ཞིམ་མི་འདུག་ཆོ་ལེ་ཁོ་ར་གཅིག་པུ་ཟ་ན་ཤོ་ཞིམ་པོ་འདུག་ར། བན་ནང་ཞིམ་མི་འདུག་ཚོང་ནི་བན་ནང་ནང་ལོགས་བླུགས་ར་ཞིམ་པོ་ཤུ་དུ་ཟ། དེ་ག་དུས་ལེན་ན་དེ་ཟ་གི་འདུག་དེ་ཟ་ཨ་ནི་ལོག་འགྲོ་ཡ་ཡིན། ད་རང་ཚོ་ལས་ཀ་ཚར་སོང་། ཨ་ནི་ད་ག་ན་ལ་ཡང་ཨེ་གི་ཨེར་པོར་ཊི་ལ་ཉོ་ཆ་རྒྱག་འགྲོ་ཡ་ཡིན། ནང་ཟབ་ཆས་ཉོ་ག་འགྲོ་ཡ་ཡིན། ཡ་ད་ག་ན་སླེབས་སོང་། ད་ད་ག་ན་སླེབས་སོང་། ད་ཡར་འགྲོ་ཡ་རེད་ཨེར་པོར་ཊི་ལ། ཉོ་ཆ་ཅིག་རྒྱག་འགྲོ་དགོས་ཡོད། དེ་ད་ཆུ་རེས་ཅེ་མ་ཅམ་དེ་རེད་གཏོང་གོ་གཏོང་རྒྱ། གཞན་པ་དེ་འདི་ཟླ་བ་དེ་ད་ཡོད་ན་མེད་ན་སི་ཇན་གཏོང་སི་རེད་རེད་ཤག་ཐུབ་ཀྱི་མི་འདུག་ཡ་ད་སླེབས་སོང་དེ། ཨེར་པོར་ཊི་ཚོང་ཁང་དེར་བོད་པ་གི་ཉོ་ས་ཡོད་ན་མེད་ན་ད་དེར། ཅ་ལག་གང་ག་ཡོད། སྣ་ཁ་འཛོམས་པོ་ཀུ་རེ་ཡོད་རེད། ད་ག་རེ་ཉོ་ཉོ་རེད། ཉི་མ་ཐེངས་གཅིག་བསྟན་ཚར་ཡིན་བསམ་སོང་། ག་རེ་ཉོས། ག་རེ་ཉོས། གཏོང་སྒོ་ཡི་གེ་མང་པོ་ཡོད་རེད་ཁོ་རོ། ནང་ལ། ཡ་ད་ཡང་དེ་ཅིག་གཟིགས་དང་། ད་དེ་རྩེ་གཉིས་ཁྱད་མཚར་དེ་རིགས་སླེབས་ཤག་ད་རེས། རྩེད་མོ་རྩེ་གཉིས། མི་ཁྱད་མཚར་དེ་རིགས་སླེབས་ཤག་ད་རེས་དེ་ལ་ཡ། མི་མཐོང་མ་མྱོང་དེ་རིགས་རྩེད་མོ་རྩེ་ཡ་སླེབས་ཤག་དོ། དེ། ད་རེས་ཕལ་ཆེར་གཞིས་ཆགས་དང་བཟོ་གྲྭ་གཉིས་འགྲན་བསྡུར་ཡིན་ས་རེད་ད་ཕལ་ཆེར་རྩེད་མོ་དེ། ད་ཁོས་སྒོ་དེ་ག་ཅིག་རག་གི་རེད་ད། སྒོ་ལས་ད་ཞིག་དེ་ག་ཅིག་རག་གི་རེད། ཐོག་ལ་ཅིག་རག་གི་རེད་ད། ཁོས་ཞུ་གི་རེད་ཚེ་ལས་ཀྱི། ཨེ་ཕ་གི། ཡ་ད་ང་ཚོ་དེ། ད་གིན་ང་ཕ་གིར་འདི་ཉོ་ག་ཕྱིན་པ་མ་གི་བ་ནི་ཁེད་ལ། འདི་ག་པར་རྒྱག་ཡ་རེད་ཟེར་ན་ཡི་སྒང་ལ་རྒྱག་ཡ་རེད། ཡི་གེ་སྒང་ལ་ཡ་ཁོང་ཚོ་གི་བྱ་སྒྲོ་བཙལ་ནས་པུ་ར་ཡི་སྒང་གཡུག་བཞག་རེད། ལྐོག་པུ་ར་ཡི་སྒང་ལ། ཆད་སྒང་ལ་ཡ། ད་དེ་ཐག་གི་རེད་ཟེར་ལ་ང་ཚོ་དེ་རྒྱབ་པའི་བཀག་ཡ་རེད། ཐག་གི་རེད་ཟེར་བཀག་ཡ་རེད་འདུག་ཕྱིན། ཁ་སང་ཡི་སྒང་ལ་ལྐོག་16་ཐམ་པ་ཡི་སྒང་གཡུག་བཞག་ཤག་ཁོང་ཚོ་གི། ད་གང་ཡང་དེ་ཆུང་དྲགས་ཤག་ཟེར་ཡང་ཁོང་ཚོ་གི། ཉུང་དྲགས་ཤག་ཟེར་དེ། ད་དེ་འདི་འདྲ་ད་ཡང་དེ་ཉུང་དྲགས་ཤག་ཟེར་ད་ར་ཆོ་ག་ཚད་རྒྱག་ཡིན་ཁོ་ར་རེད་དེ། ད་ཡང་དེ་ཉུང་དྲགས་ཤག་ཆུང་དྲགས་ཤག་ཟེར་ད་ཧོལ་དེ་ནང་ལོ། ད་གང་ཞིག་མི་ཤེས། ད་རྒྱ་གར་དེ་ད་རེས་ལས་ཡ་བྱིན་ད་ཁོ་ད་རེས་ཡོང་ཐུབ་ས་མ་རེད་ཟེར་ཁོ་མོ་ཊ་འཁོར་ལོ་པན་ཅར་ཤོར་སོང་ཟེར། ཨ་ནི། དེ་འདྲ་རེད་ད། ཡ་གི། ལྟད་མོ་བཏང་གི་ཡིན་མ་སི་ལྟ་དེ་རེད་གི། ཁོ་ཚོ་པུ་ར་ལས་བྱེད་རེད་གི། ཡིན་མ་ལྟད་མོ་ལྟ་དེ་རེད། ཨོ་དེ་འདྲ་རེད། ཡ་ད་ཡང་དེ། ད་ལ་བ་ཟེ་ཕོ་གསར་ཚོ་དེ་གཅིག་ཟེར་རོགས་རང་ལ་ཀིར་ཀེཊ་འགོ་བཙུགས་ཤག་ཁོ་ཚོ་པུ་ར། དེ། ཕོ་གསར་པུ་ར། ཕོ་གསར་ཨའུ་ཊི་བཏང་སོང་དེ། བཀྲ་ཤིས་ཨའུ་ཊི་བཏང་སོང་། བཀྲ་ཤིས་ཨའུ་ཊི་བཏང་སོང་། རེབ་རི་དང་བཀྲ་ཤིས་རེད་ཤག་པས། ཨའུ་ཊི་ཡིན་མི་འདུག་ག། ད་ལོ་སི་སློབ་གྲྭ་ཅིག་ཟེར་རོགས་གནང་དེ་ད་པུ་ར་འཇམ་དེ་ཡིན་ཟེར་ཏེ། འདི་ལྟད་མོ་ལྟ་ངེས། ད་སུ་ཞིག་བཙལ་ངེས། ཨ་ལས་ད་ཚེ་ལས་རེད་ཞེས་པ་གི་ད་ཚེ་ལས། ཁོ་ཞྭ་མོ་རུ་གོས་ཞེས་གྲྭ་པར་བྱེད་དགོས། འདི་ཅིག་གཟིགས་དང་ད། ད་རྩེད་མོ་ལ་དགའ་བོ་ཞིག་ཆགས་ཤག་ཕོ་གསར་པུ་ར། ཚེ་ལས་སེ་ཀེན་བོལ་ཨའུ་ཊི། བོ་ལིང་ཡོང་ངེས་འཕྲིན་ལས་རེད་ཤག་ཨའུ་ཇུ་ཇུ་ཚེ་ལས་ཇུ། ཡ་ཡ་ད། ས་བོལ་འཕེན་པ་གཡུག་སོང་ད་བས། བས་དེ་ད་ནོར་དེ། དེ་ཅིག་ད་ཅམ་པ་ཧི་རོ། ཨ་ལས་ད་རྒྱ་གར་གྱི་ཅོ་ཀི་དར་དེ་མཚན་སྙན་རེད་འདུག་བ། ཅོ་ཀི་དར་རེད་ས། ད་ཅམ་པ་ཧི་རོ་རེབ་རི་རེད་ཤག་ཕ་གི་ཅམ་པ་ཧི་རོ་རེབ་རི། ནོར་རྫས་ལ་རེད། ནོར་རྫས་ལ། ནོར་རྫས་རེད་ཙང་ནི། མགོ་ལྟ་ག་ལེ་རེད་ཁོང་ཚོ། མགོ་མ་ཤེས་ན་སྟོན་ལྟ་ག་ལེ་རེད། དེ་ཉན་པ་སེམས་སོང་ཁོ་སྐད་གཞན་པ་བརྗོད་སོང་། བོད་སྐད་ཡག་པོ་བརྗོད་སོང་ད་ཝེ། ཡ་ད་ད་ག་རང་མཚམས་བཞག་ཡིན། ང་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ལ་ཡ། ལའིཀ་དང་སབ་སི་ཀ་རའིབ་ཤེར་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ཞུ་ཡིན། ལགས་སོ། ད་དེ་ལྟད་མོ་ལྟ་ཉེ་སེ། ལགས་སོ། ཨ་ནི་གཞུག་ལ་མཇལ་ཆོག་ཞིག་ཡང་བསྐྱར་ཡང་། ལྟད་མོ་འདི་འདྲའི་སྙིང་རྗེ་པོ་འདི་འདྲ་ཡོད་ན་ཡང་བཟོས་ཆོག་ཞིག